རིང་གི་སྐུ་མགྲོན་དེ་སྤྱི་ཚོགས་དྲ་ལམ་ཡུ་ཊུབ་དང་ངོ་དེབ་སོགས་ཀྱི་ཐོག་ནས་ཞལ་ལག་རིགས་འདྲ་མིན་བཟོ་སྟངས་སློབ་ཁྲིད་གནང་མཁན་བདེ་སྐྱིད་སྒྲོལ་དཀར་ལགས་ཡིན། ད་ཁོང་རྒྱ་གར་རྒྱལ་ས་ལྡི་ལིའི་ཉེ་འདབས་གྲོང་ཁྱེར་གུར་གའོ་ནང་གི་SMCC་ཞེས་པའི་མགྲོན་ཁང་ཞིག་གི་ནང་ལ་མ་བྱན་གྱི་ཕྱག་ལས་གནང་བཞིན་ཡོད་རེད། ད་ད་ནས་ལོ་ངོ་གསུམ་ཙམ་གོང་ལ་ཁོང་གིས་ཡུ་ཊུབ་དང་ངོ་དེབ་དེ་ག་ནང་བཞིན་ཨིན་སི་ཊ་གྷི་རམ་སོགས་སྤྱི་ཚོགས་དྲ་ལམ་ཁག་གི་ཐོག་ནས་བོད་ཟས་གཙོ་བོ་གྱུར་བའི་ད་ཟས་རིགས་འདྲ་མིན་བཟོ་སྟངས་སློབ་ཁྲིད་བྱེད་འགོ་བཙུགས་ཡོད་རེད། ཞལ་ལག་བཟོ་སྟངས་ཀྱི་བརྙན་ཐུང་ཁག་ལ་ད་ཕན་མི་མང་ས་ཡ་2་མ་ཟིན་ཙམ་གྱིས་བལྟས་འདུག་ཁོང་གིས་བོད་སྐད་དང་དབྱིན་སྐད་གཉིས་ཀའི་ཐོག་ནས་ཞལ་ལག་བཟོ་སྟངས་སློབ་ཁྲིད་བྱེད་ཀྱི་འདུག་བདེ་སྐྱིད་སྒྲོལ་དཀར་ལགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། བཀའ་འདྲི་ཞུ་ཡ་དང་པོ་དེ་ད་བདེ་སྐྱིད་སྒྲོལ་དཀར་ལགས་ཀྱིས་ཞལ་ལག་བཟོ་སྟངས་སྐོར་ལ་ང་ཚོས་བཀའ་མོལ་མ་ཞུས་པའི་གོང་དེ་ལ་བདེ་སྐྱིད་སྒྲོལ་དཀར་ལགས་ཀྱི་རྒྱབ་ལྗོངས་སྐོར་ལ་བཀའ་མོལ་ཁྱུག་ཙམ་ཅིག་ཞུ་ཡའི་ཐབས་ཤེས་བྱེད་ཀྱི་ཡིན། བདེ་སྐྱིད་སྒྲོལ་དཀར་ལགས་ད་ཁྱོད་རང་ཅིག་གི་སློབ་གྲྭ་ལ་འགྲོ་ཡས་ཀྱི་གོ་སྐབས་དེ་འདྲའི་རྩ་བ་ཉིད་ནས་བྱུང་ཡོད་ས་མ་རེད། འདི་ག་རེ་བྱས་ནས་རེད་པས། སློབ་སྦྱོང་སྦྱང་ཡས་ཀྱི་གོ་སྐབས་རྩ་བ་ཉིད་ནས་ཁྱོད་རང་ལ་ག་རེ་བྱས་ནས་ཐོབ་ཡོད་མ་རེད། སྤྱིར་བཏང་གི་གོ་སྐབས་ད་རག་མྱོང་ད་ཕ་མ་ཡིས་བཏང་ད་བཏང་རེད། ཡིན་ནའི་དེ་དུས་ང་ཚོ་ཨེ་འདྲའི་སློབ་སྦྱོང་ག་ཅིག་གལ་ཆེན་པོ་ཨེ་ག་ད་ཡོད་རེད་ཨེ་འདྲའི་བསམ་མ་སོང་། ག་ཅིག་ཕ་གིའི་གཞིས་ཆགས་སྡེ་བ་ལ་ནི་ཨེ་འདྲའི་སློབ་སྦྱོང་ག་ཅིག་སྐོར་ལ་ཨེ་ག་དེ་བྱེད་ཀྱི་མི་འདུག་ར་ཁོ་རང་ཚོ། གཉིས་པ་དེ་ཨ་ནི་ང་རང་ད་ཕ་མ་ལ་རོགས་པ་བྱེད་ཡས་མེད་ནི་ཨ་ནི་ད་ངའི་སྤུན་ཀྱག་དེ་ཚོ་ཚང་མ་ཆུང་ཆུང་རེད། ཨ་ནི་ཨ་མ་ལ་རོགས་པ་མེད་དེ་ཨ་ནི་ང་རང་ཨ་མ་ལ་རོགས་པ་བྱེད་ན་ཨ་ནི་འོ་འདི་བྱས་ནི་ངས་ད་སློབ་གྲྭ་གཡུག་པ་ཅིག་ཡིན། ད་འཛིན་གྲྭ་ག་ཚོད་བར་དུ་འགྲོ་ཡའི་གོ་སྐབས་བྱུང་བ་རེད། འཛིན་གྲྭ་གཉིས་པ་བར་དུ་འགྲོ་ཡིན། ཡིན་ནའི་འཛིན་གྲྭ་གཉིས་པ་དེ་བས་ག་རེ་ག་འདྲས་བྱས་ཡིན་ལབ་ན་ག་རེ། ད་ཕ་མ་དེ་ད་ནང་ནས་བཏང་གོ་ད་ཡིན་ནའི་ང་ཚོ་ནང་ལ་ད་དེ་དུས་ལུང་པ་ལ་ང་ཚོ་བ་ཕྱུགས་དཔེ་མང་པོ་ཡོད་རེད། ང་ཉིན་གུང་རྒྱབ་ནས་ཡང་བ་ཕྱུགས་ལྟ་ག་འགྲོ་གི་ཡོད། ནང་ནས་སློབ་གྲྭ་འགྲོ་གི་ལབ་ཨ་ནི་སློབ་གྲྭ་ལ་ཡང་མ་འགྲོ་བྱས་ཡ་བ་ཕྱུགས་འགྲོ་ད་དེས་ད་ང་རང་ཁྲིབ་ཏུ་ཤི་ཡིན་ཡོད་ཕ་གི་ལ། གཉིས་པ་དེ་ཁ་སྦྱིན་བདག་ཁ་ལོ་ར་རྒན་ལགས་བསླབ་མཁན་དེ་ཚོ་མིན་ཏེ། ཁོ་རང་ཚོ་བས་ཨེ་ག་ཧང་སང་ཡས་བསླབ་ཀྱི་མ་རེད། ཁོ་ཚོ་ད་ཟ་ཡས་རུང་ན་པ་སི་བྱེད་བྱེད་ཀྱི་རེད་ཁོ་རང་ཚོ་ཡོ། ཨ་ནི་འཛིན་གྲྭ་གཉིས་པ་བར་དུ་ང་ག་འདྲས་སླེབས་ཡིན་ལབ་ན། ད་ང་ཚོ་ནང་ལ་བ་ཕྱུགས་དཔེ་མང་པོ་ཡོད་རེད། ཨ་ནི་བ་ཕྱུགས་ནས་ངས་ད་འོ་མ་དེ་ཚོ་སྤྲད་ར་ཨ་ནི་ཁོ་རང་ཚོ་པ་སི་བྱེད་བྱེད་ཀྱི་འདུག་ར། ཨེ་འདྲས་བྱས་ནས་པ་སི་བྱེད་མྱོང་ང་། ད་ཁྱོད་རང་འཚར་ལོངས་བྱུང་ས་དེ་བོད་དང་བལ་ཡུལ་གྱི་ས་མཚམས་ས་ཁུལ་གཅིག་ནས་རེད་འདུག་དེ་ཕ་ཡུལ་དེ་ག་ནས་རེད། ཕ་ཡུལ་ང་ཚོ་ར་སུ་ཝ་ལབ་ཡས་ཅིག་ཡོད་རེད། ཨ་ནི་འོན་ཏེ་ན་ར་སུ་ཝ་ནང་ལ་ཡང་ག་ཏླང་ལབ་ཡས་ས་ཆ་ཅིག་ཡོད་རེད། ད་སྐྱིད་རོང་དང་ང་ཚོ་བསྡད་ས་དེ་འགྲམ་རང་རེད། ད་སྐྱིད་རོང་དེ་ང་ཚོ་བསྡད་ས་ད་ཉི་མ་གཅིག་གཉིས་ཕར་ཁྱད་པར་མ་ཞིག་ཡོད་མ་རེད་ཡོ། རེད། ད་དེ་ནས་བདེ་སྐྱིད་ལགས་ཁྱོད་རང་ན་ཅིག་གི་སློབ་གྲྭ་ལ་འགྲོ་ཡས་ཧ་ལམ་གོ་སྐབས་མ་རག་པ་ལྟ་བུ་ཅིག་རེད་ཤག་འཛིན་གྲྭ་གཉིས་པ་བར་དུ་མ་ཞིག་འགྲོ་མ་མྱོང་གསུང་གི་འདུག་དེ་བྱེད་དུས་ཙམ་པ་ཅིག་སློབ་གྲྭ་ལ་མ་འགྲོ་བ་འདིའི་ཐོག་ལ་འགྲོ་ཡས་ཀྱི་གོ་སྐབས་མ་བྱུང་བ་དང་སློབ་སྦྱོང་སྦྱང་ཡས་ཀྱི་གོ་སྐབས་མ་བྱུང་བའི་ཐད་ལ་སྐབས་རེ་ཡང་ཁྱོད་རང་སྒེར་ལ་འགྱོད་པ་དེ་འདྲ་ཡོང་གི་འདུག་པས། བློ་འགྱོད་ཡོང་གི་འདུག་པས། ལགས་འོང་། ད་ལྟ་ད་དཔེ་མང་པོ་འགྱོད་པ་སྐྱེ་ཡི་འདུག་ར། ག་ཅི་ཡིན་ལབ་ན་ད་སྔོན་མ་ང་རང་ཨེ་འདྲས་མ་བྱས། ཨ་ནི་ད་ལྟ་འདྲ་བོ་ཆ་བཞག་ན་ད་སྡེ་བར་སླེབས་ཡིན་ན་ད་ལྡི་ལི་འདྲ་བོ་ས་ཆ་སླེབས་ཡིན་ད་སྤྱིར་བཏང་གི་དེང་སང་འདྲ་བོ་ཡིན་ན་ད་སློབ་སྦྱོང་མེད་ན་ག་དགོས་ཆེད་མི་འདུག་ར། ག་བ་འགྲོ་ཡིན་ནའི་ད་སློབ་སྦྱོང་རང་རེད་ཤག་ར། རེད། ད་དེ་ནས་བདེ་སྐྱིད་ལགས་ཁྱོད་རང་གིས་ད་ལྟ་མི་མང་ལ་ཞལ་ལག་བཟོ་སྟངས་སློབ་ཁྲིད་བྱེད་དེ་ཚོ་མང་ཆེ་ཅིག་དབྱིན་སྐད་ཐོག་ལ་བྱེད་ཀྱི་འདུག་ཡང་སྐབས་རེ་བོད་སྐད་ཐོག་ནས་སློབ་ཁྲིད་གནང་གི་འདུག་དབྱིན་སྐད་ཅིག་གི་བྲིས་ཀློག་དེ་ཚོ་ག་འདྲ་བྱས་ནས་སྦྱངས་ཡིན་པས། ཨ་ལེ་འོང་དེ་གཅིག་ད་ང་རང་ད་ལྟ་ལས་ཀ་དེ་ལ་ནང་ལ་ང་ཏིས་ཨིན་ཇི་འདྲ་བོ་དང་ཏིས་ཏིས་རྒྱག་གི་རྒྱག་གི་ཏིས་ག་རེ་ཨིན་སྐད་དེ་རྒྱག་གི་རྒྱག་གི་ཏིས་ཡར་རྒྱས་འགྲོ་སོང་། གཉིས་པ་དེ་ངས་སྔོན་མ་པ་ར་གཅིག་ལ་ངས་ག་རེ་འཛིན་གྲྭ་ལེན་ཡིན་ཡོ། འཛིན་གྲྭ་ང་ཟླ་བ་གཅིག་དང་ཕྱེད་ཀ་ངས་འཛིན་གྲྭ་ལེན་ཡིན་པ། ཨ་ནི་འོན་ཏེ་ཡིན་ནའི་མུ་མཐུད་ནས་བྱེད་ཐུབ་མ་སོང་། ག་ཅི་ལབ་ན་ང་ཚོ་ལས་ཀ་དེ་ཡིན་དེ་ག་བ་ག་ས་ག་ཤིབ་བྱེད་ཀྱི་རེད་ཡོ། ཨ་ནི་འོན་ཏེ་ཅི་ང་མུ་མཐུད་ནས་བྱེད་ཐུབ་མ་སོང་ཡོ། རེད། ད་དེ་ནས་ཅིག་གི་ཞལ་ལག་བཟོ་སྟངས་ཀྱི་བཟོ་སྟངས་སློབ་ཁྲིད་བྱེད་པའི་སྐབས་སུ་པར་རྒྱག་མཁན་ཅིག་ད་སློབ་ཁྲིད་བྱེད་མཁན་དེ་ཁྱོད་རང་རེད། སྐབས་དེ་དུས་པར་རྒྱག་མཁན་ཅིག་དགོས་ཀྱི་ཡོད་རེད། པར་བརྒྱབ་ཚར་བ་དེ་ཚོ་ཡང་སྒྲིག་སྦྱོར་ཨེ་ཌིཊ་བྱེད་མཁན་དེ་འདྲ་ཅིག་དགོས་དུས་ཙམ་པ་དེ་ཚོ་སུས་བྱེད་ཀྱི་ཡོད་རེད། ད་མང་ཆེ་འདྲ་བོ་ད་ང་རང་རང་བྱེད་ཀྱི་ཡོད། རེད། ཡང་ད་དེ་ཁྱོད་རང་འདི་ཡང་ད་དེ་པར་རྒྱག་སྟངས་དང་སྒྲིག་སྦྱོར་བྱེད་སྟངས་དང་དེ་ཚོ་ག་འདྲ་བྱས་ནས་སྦྱངས་ཡིན་པས། ད་མི་གཅིག་གིས་ལྷག་པར་དུ་ཁྱོད་རང་སློབ་ཁྲིད་བྱེད་པའི་སྐབས་སུ་པར་རྒྱབ་པས་ད་དེ་ཚོ་དཀའ་ལས་ཁག་པོ་རེད་བ། དེ་ཚོ་ཁྱོད་རང་གིས་ག་འདྲ་བྱས་ནས་སྦྱངས་ཡིན་པས། ག་འདྲ་བྱས་ནས་བྱེད་ཐུབ་ཀྱི་འདུག་ཨ་ལེ་ད་དེ་སྦྱང་ཡས་དེ་ང་མིན་ཏེ་ད་སྔོན་མ་ཡིན་ན་ང་ད་ལེབ་ཊོབ་པའི་ཡུས་བྱེད་སྟངས་ཤེས་ཀྱི་མེད་ཡོ། ཨ་ནི་ད་ད་ལྟ་ང་རང་རོགས་པ་གཅིག་ཡོད་ཡ། བསྟན་འཛིན་ཆོས་འཕེལ་ལབ་ནི། ཨ་ནི་ཁོ་རང་གིས་ང་རང་ད་ལེབ་ཊོབ་དེ་ཚོ་ག་འདྲའི་ཡུས་བྱེད་དགོས་མེད་ཡ། འོན་ཏེ་ལབ་སོང་ར། གཉིས་པ་དེ་ད་ཨ་ནི་ཁོ་རང་གིས་བི་ཌི་ཡོ་ཨེ་ཌིཊ་བྱེད་ཨེབ་གཅིག་པའི་ཁོ་རང་ཌའུན་ལོཌ་བྱས་ནས་ཨ་ནི་འོན་ཏེ་རང་ལབ་སོང་ཁོ་རང་གིས་ཡ། ཨ་ནི་ང་རང་དེ་ཡུ་ཊུབ་ནང་དེ་བཀའ་དྲིན་ཆེན་པོ་ཁོ་རང་གིས་ང་རང་བེས་དེ་ང་རང་ཁོ་རང་གིས་ལབ་སོང་ར། ཨ་ནི་འོན་ཏེ་ནི་ཨ་ནི་ང་རང་ཀོན་ཊི་ནིའུ་སི་ང་རང་ད་མི་ལ་སྐད་ཆ་དྲི་གི་དྲི་གི་ཨ་ནི་མེད་ན་ཡུ་ཊུབ་ལ་ལྟ་གི་ལྟ་གི་ཨ་ནི་ཨེ་འདྲས་ཨེ་འདྲས་བྱས་ནས་ང་རང་ད་ལྟ་བར་དུ་ང་རང་བྱེད་ཀྱི་ཡོད། ཨ་ནི་མཚམས་མཚམས་ཡང་པ་ར་པ་ར་ལ་ཡང་ངའི་སྤུན་ཀྱག་དེ་ཚོ་ ཁོ་རང་ཚོ་ཡི་རོགས་པ་ཏིས་ཏིས་བྱེད་དགོས་རེད། ཁོ་རང་ཚོ་དུས་ཚོད་ཡོད་ན། རེད། བདེ་སྐྱིད་ལགས། ད་ད་ལྟའི་ཆ་ལ་ཁྱོད་རང་གུ་རུ་གའོན་ནང་ལ་ཡོད་པའི་SMCC་ཞེས་པའི་མགྲོན་ཁང་ཞིག་གི་ནང་ལ་ཕྱག་ལས་གནང་གི་ཡོད་རེད། ད་ཁྱོད་རང་འཁྲུངས་ས་དེ་བོད་དང་བལ་ཡུལ་གྱི་ས་མཚམས་ས་ཁུལ་ཅིག་ལ་སྐྱེས་འདུག་ཅིག་ཆུང་དུས་ནས་ད་ལྟའི་གི་ལས་ཀ་དེ་བར། ད་ལྟའི་ལས་ཀ་དེ་གོང་ལ་ད་ཆུང་དུས་ནས་ད་ལྟ་བར་དུ་ཕྱག་ལས་ག་རེ་ག་རེ་ཅིག་གནང་ཡིན་པས། ཨ་ལས། ད་སྔོན་མ་ཆུང་དུས་ད་ང་ད་དེ་ནས་བལ་ཡུལ་བྱས། ཨ་ནི་ཕ་ཡུལ་ནས་ང་དེ་དང་ཤོས་ང་བལ་ཡུལ་ལ་ཡ་མི་ག་རེ་བཟོ་གྲྭ་གཅིག་ལ་ལས་ཀ་བྱེད་མྱོང་ར། ཟླ་བ་3-4་ལས་ཀ་བྱེད་མྱོང་བཟོ་གྲྭ་ནང་ལ་ཡ། མིའི་བར་ལ་ལས་ཀ་བྱེད་ནི་ཡ། ཨ་ནི་དེ་ནེག་སི་ཡང་ང་ཕ་གི་དེ་ཏིས་ང་རང་ཐིམ་མ་སོང་ཡ། རྨོ་མོ་དེ་ཏིས་སྐད་ཚ་བོ་ར་ཞིག་འདུག་ར། འོན་ཏེ་བྱས་ནི་ཨ་གཉིས་པ་དེ་ཨ་ནི་ང་མ་སུ་རི་ལ་ཟླ་བ་ཨ་མིན་ལོ་4་ལས་ཀ་བྱས་ཡིན། ཨ་ནི་མིའི་བར་ལ་རང་ཚོང་རྒྱག་ནི་དེ་ཡིན་ཡ། མི་ལ་འདྲ་བོ་ཡ། གུང་ཚོང་རྒྱག་ལོ་1་ནང་ལ་ལས་ཀ་བྱས་ནི་དེ་ཡིན། ཨ་ནི་ལོ་3་ང་དེ་ག་རེ་ཁོ་རང་ཚོ་མཉམ་དུ་གུང་ཚོང་འདྲ་བོ་འགྲོ་ཡི་འདུག་ཡ། ཨ་ནི་གུང་ཚོང་འགྲོ་ཨ་ནི་འདྲ་བོ་བྱས་ཡིན། ཨ་ནི་དེའི་རྗེས་ལ་ཨ་ནི་ཡང་མ་ན་ལི་ད་འགྲོ་མང་པོ་ཡོད་རེད་ཅེ། ཨ་ནི་དེའི་རྗེས་ལ་ང་མ་ན་ལི་ལ་ལོ་7་བསྡད་ཡིན་པ། དེ་བས་ད་ག་རང་ང་མིའི་བར་རང་ཚོང་རྒྱག་ནི་དེ་ཡིན། དུ་ཅོ་ཅོ་དེ་རེད། དེ་ལས་ཀ་བྱེད་ས་ང་མ་ན་ལི་ནས་རང་ག་རེ་ང་མི་ནི་འགྲོ་སྟངས་ག་འདྲས་འགྲོ་དགོས་མེད། ད་དེ་དང་མི་མཉམ་དུ་སྐད་བཤད་སྟངས་གང་ཚང་ང་ཁོ་ཚོ་རྩ་ནས་རང་ཤེས་པ་རེད། ད་ལྟ་འོན་ཏེ་ཅོ་ཅོ་དེ་ང་བཀའ་དྲིན་ཆེན་པོ་དཔེ་རེད་ཡ། ང་རང་ག་ཅི་ད་ལའིབ་ལ་ཡ། ད་ལམ་ཁ་བསྟན་ལ་ཡ་ཅོ་ཅོ་དེ་ཅོ་ཅོ་དེ་ང་ལམ་ཁ་བསྟན་ཅོ་རེད་ཡ། ད་ལྟ་བར་དུ་ཡ། ཨ་ནི་འོན་ཏེ་ཅོ་ཅོ་དེའི་མིང་དེ་རེད། ཟླ་བ་རྒྱལ་མཚན་ལ་ཡི་རེད། མ་ན་ལི་ལ་ཡ། ཨ་ནི་ཅོ་ཅོ་དེ་ནིང་ཅེ་ད་ཁོ་ཚོ་ནང་ལས་ཀ་བྱས་ནས་ང་ཨེ་འདྲས་ཕིལ་ལེན་མ་སོང་། ག་དུས་ནས་ག་རེ་མོ་མི་ལ་རེད། ད་མི་ལ་འདྲ་བོ་དེ་བྱེད་དགོས་ཡ། ཨེ་འདྲས་འདྲ་བོ་ཅེ་ཕིལ་ལེན་མ་སོང་། ཁོ་རང་ཚོ་ནང་མི་འདྲ་བོ་རང་ཉར་ཡི་རེད་ཡ་ཁོ་རང་ཚོ། ཨ་ནི་ཅོ་ཅོ་ག་དུས་ནས་བུ་མོ་འདྲ་བོ་ཡ། ངའི་བུ་མོ་ཆུང་ཆུང་ལ་ཅོ་ཅོ་ལ་བུ་མོ་གཉིས་ཡོད་རེད། ཨ་མི་བུ་མོ་གཅིག་ཡོད་རེད། ཨ་ནི་བུ་མོ་གཉིས་པ་དེ་ཅོ་ཅོ་ཁོ་རང་ང་ར་རྩིས་རེད་ཡ། རེད། ད་བདེ་སྐྱིད་ལགས་ཅིག་ད་དེ་རིང་ང་ཚོ་བཀའ་འདྲི་བཀའ་མོལ་ཞུ་ཡས་གཙོ་བོ་དེ། ཁྱོད་རང་གིས་སྤྱི་ཚོགས་དྲ་ལམ་ཁག་གི་ཐོག་ནས་ཞལ་ལག་བཟོ་སྟངས་མི་མང་ལ་སློབ་ཁྲིད་བྱེད་བཞིན་པ་འདིའི་སྐོར་ལ་ཡིན། ད་ལྟ་ཅིག་མི་མང་ལ་སྤྱི་ཚོགས་དྲ་ལམ་ངོ་དེབ་དང་ཡུ་ཊུབ་སོགས་ཀྱི་ཐོག་ནས་ཞལ་ལག་བཟོ་སྟངས་སློབ་ཁྲིད་བྱེད་ཡས་ཀྱི་ལས་གཞི་དེ་ག་འདྲ་བྱས་ནས་འགོ་བཙུགས་རེད། ད་དེ་འདྲ་ཅིག་བྱེད་དགོས་བསམ་པའི་བསམ་བློ་དེ་ཚོ་ཁྱོད་རང་ལ་ག་འདྲ་བྱས་ནས་བྱུང་རེད་ཐོག་མ། ཨ་ལེ། ད་འོན་ཏེ་དེ་ག་རེ་ཡིན་ལབ་ན། སྔོན་མ་སྔོན་མ་ད་ང་རང་བི་ད་ཡུ་ཊུབ་ནས་རང་སྦྱང་བ་ཅིག་ཡིན་ཡོ། ད་ང་རང་ད་ལྟ་ཁ་ལག་བཟོ་རྒྱུ་དེ་ཚོ་གང་ཙམ་མིན་ཏེ། ཨ་ནི་འོན་ཏེ་ང་རང་དཔེ་མ་སྲིད་ཕན་ཐོགས་སོང་ར། ཨ་ནི་ངས་ད་ང་རང་འདི་ང་ཚོ་བོད་པ་ཁ་ལག་དང་ཧི་མ་ལ་ཡན་རིགས་ག་ཅིག་ཁ་ལག་དེ་ཚོ་ང་ཨ་འདི་འཚོལ་དཔེ་དགའ་བོ་ཡོད་ཡོ། ཨ་འདི་གང་བྱུང་མང་བྱུང་ག་ཅིག་འཚོལ་དགའ་བོ་ཡོད། ཨ་ནི་ཨ་འདི་འཚོལ་དུས་དེ་དུས་དཔེ་ཉུང་ཉུང་འདུག་ང་ཚོ་ད་བོད་པ་ཁ་ལག་ལས་ནས་ཞེ་དྲག་བཟོ་མཁན་འདྲ་བོ་མི་འདུག་ར། ཨ་ནི་དེ་དུས་དངོས་གནས་མི་འདུག་ད་དེང་སང་འདྲ་བོ་ཆིས་དང་དཔེ་མང་པོ་གཏོང་ཡས་འདུག་ར། འོན་ཏེ་དཔེ་དགའ་བོ་བྱུང་སོང་། ཡིན་ནའི་དེ་དུས་ཞེ་དྲག་མེད་དུས་ཨ་ནི་ངས་བསམ་སོང་། ད་ངས་ཨེ་འདྲས་ཅིག་བླུགས་ན་མི་གཞན་པ་ལ་ཕན་ཐོགས་ཡི་རེད་བསམ་ནས་ཨ་ནི་ངས་འདི་བླུགས་པ་ཡིན་ཡོ། ད་འདི་ཅིག་ག་ད་མི་མང་ལ་སྤྱི་ཚོགས་དྲ་ལམ་བརྒྱུད་ནས་ཞལ་ལག་བཟོ་སྟངས་སློབ་ཁྲིད་བྱས་ཏེ་འགོ་བཙུགས་ནས་ལོ་3་ཙམ་ཅིག་འགྲོ་གི་འདུག་ད་ལྟ་ཕན་ཁྱོད་རང་གིས་ད་ལྟ་བརྙན་ཐུང་ཡུ་ཊུབ་ནང་ལ་བརྙན་ཐུང་བཞག་པ་དེ་ཚོ་ལ་ཅིག་མི་མང་གིས་ཐེངས་ས་ཡ་2་མ་ཟིན་ཙམ་ཅིག་ད་གང་ལྟར་ས་ཡ་1་དང་འབུམ་9་ཙམ་གྱིས་བལྟས་འདུག་འདི་ཚོའི་ཐོག་ལ་ཁྱོད་རང་སྒེར་ལ་ཚོར་བ་འདྲ་བོ་ཅིག་ག་འདྲས་ཡོང་གི་འདུག་ད་མི་མང་ཁྲོད་ལ་དོ་སྣང་བྱེད་མཁན་ཤུགས་ཆེན་པོ་ཅིག་ཡོང་གི་ཡོད་རེད་བ། ལགས། ད་དེ་དེ་ཚོར་བ་ལབ་ན་ཚོར་བ་ད་དཔེ་མ་འདྲ་སྐྱིད་པོ་དཔེ་འདུག་ར། ང་རང་ཏིས་དཀའ་ལས་རྒྱག་རྒྱུ་དེ་ཏིས་ཡ་གྲུབ་པོ་འདྲ་བོ་ལྡན་ར། ཨ་ནི་གཉིས་པ་དེ་ཨ་ནི་མི་ལ་ཕན་ཐོགས། ཨ་ནི་འོན་ཏེ་བྱས་ན་ད་དེ་ཚོར་བ་ད་ང་དཔེ་དགའ་བོ་བྱུང་སོང་ར། ཨ་ནི་ང་རང་གཅིག་བྱས་ཡིན་བསམ་ན་ཨོ་ང་ནོར་འཁྲུལ་གཅིག་ཏུ་བྱས་མི་འདུག་བསམ་གྱི་འདུག་ར། ཁྱོད་རང་གིས་ཞལ་ལག་རིགས་མ་འདྲ་བ་མང་པོ་ཞེ་པོ་ཅིག་བཟོས་གནང་གི་ཡོད་དུས་ཙམ་པ། མི་མང་ཚོས་ཞལ་ལག་བཟོ་སྟངས་མང་ཆེ་བ་ག་འདྲའི་རིགས་ལ་དགའ་མོས་ཆེ་བ་བྱེད་ཀྱི་འདུག་དགའ་མོས་དང་དོ་སྣང་ཆེ་བ་བྱེད་ཀྱི་འདུག་ཨ་ལེ། ད་སྤྱིར་བཏང་གི་ད་མང་ཆེ་འགྲོ་ད་ང་ཚོ་ཧི་མ་ལ་ཡན་རིགས་དང་ཨ་ནི་བོད་པ་ཁ་ལག་བཟོས་ན་དཔེ་དགའ་ཉོ་ཁ་བོ་བྱེད་དུ་དེ་དེ་མི་ནས་ཡ་ད་དེ་ཡུ་དཔེ་མང་པོ་རག་ཡི་འདུག་ར། ཨ་ནི་དམིགས་བསལ་དེ་ཕྱིས་སུ་ངས་ད་ཁ་ལག་འདྲ་མིན་འདྲ་བླུགས་འོར་ད་ཡིན་ནའི་བོད་པ་ཁ་ལག་དང་ང་ཚོ་ཧི་མ་ལ་ཡན་རིགས་ཁ་ལག་རང་དེ་དགའ་བྱེད་འདུག་ར། ཅིག་ད་དེ་ཁྱོད་རང་གིས་ད་དེ་ཡུ་ཊུབ་དང་ངོ་དེབ་དེ་འདྲས་ལ་ཞལ་ལག་བཟོ་སྟངས་ཀྱི་བརྙན་ཐུང་དེ་ཚོ་བཞག་པའི་སྐབས་སུ་མི་མང་གིས་མཆན་བཀོད་མཁན་དང་དགའ་རྟགས་རྒྱབ་མཁན་དེ་འདྲས་མང་པོ་ཞེ་པོ་ཅིག་ཡོང་གི་འདུག་མི་མང་ཚོ་གིས་མཆན་མང་ཆེ་ག་འདྲའི་རིགས་བཀོད་ཀྱི་འདུག་བས། ཨ་ནི་ཡང་ཅིག་དངོས་སུ་ཁྱོད་རང་ལ་འབྲེལ་བ་བྱེད་མཁན་དེ་འདྲས་ཡོང་གི་འདུག་བས། ཨ་ལེ། ཀོ་མེན་ཊི་འོ་འབྲེལ་བ་བྱེད་མཁན་བས་བྱུང་སོང་ར། ད་འབྲེལ་བ་འདྲ་བོ་ག་འདྲས་བྱུང་སོང་ལབ་ན་མང་ཆེ་འདྲ་བོ་ཡ་ཁ་ཤས་ཡང་ཏིས་ཨེ་འདྲས་ང་ཚོ་ཨེ་འདྲས་ཨིན་གྲི་ཌི་ཡན་ཁ་ཤས་སྐོར་ལ་སྐད་ཆ་དྲིས་མཁན་དང་། ཨ་ནི་ཁ་ཤས་ཡང་ག་རེ་ཡག་པོ་འདུག་ལབ་མཁན་དང་ཡ་ང་རང་ལས་ཀ་བྱེད་ཕྱོགས་འདི་ལ་མི་འདི་ ད་ཁོ་རང་ཚོ་དཔེ་ཨེ་པི་རི་ཤི་ཨེཊ་བྱེད་ཀྱི་འདུག་ར། ཨ་ནི་མི་ཁ་ཤས་ཡང་ཡག་པོ་འདུག་ཁ་ཤས་ཡང་ཡག་པོ་མི་འདུག་ལབ་མཁན་དཔེ་འདུག་ར། ད་དེ་ནས་བདེ་སྐྱིད་ལགས་ཅིག་གིས་མི་མང་ལ་ཞལ་ལག་བཟོ་སྟངས་སློབ་ཁྲིད་མ་བྱས་པའི་གོང་ལ་དང་པོ་ཞལ་ལག་བཟོ་སྟངས་དེ་སོ་སོ་སྒེར་གྱིས་ཤེས་དགོས་ཀྱི་ཡོད་རེད། བྱེད་དུས་ཙམ་པ་ཁྱོད་རང་གིས་ད་ཞལ་ལག་བཟོ་སྟངས་རིགས་མང་པོ་ཞེ་པོ་ཅིག་སློབ་ཁྲིད་བྱེད་ཀྱི་འདུག་འདི་ཚོ་ཁྱོད་རང་གིས་ག་འདྲ་བྱས་ནས་སྦྱང་གི་ཡོད་པས། ག་འདྲ་བྱས་ནས་སྦྱངས་ཡིན་པས། ཨ་ལས་དམིགས་བསལ་ངས་དེ་ད་དེའི་སྐོར་ལ་ང་ཨེ་འདྲས་རྐང་བཙུགས་ནས་སྦྱང་ག་འགྲོ་ཆོག་ཨེ་འདྲས་འདྲ་བོ་དུ་མེད་ཡོ། ཡིན་ནའི་ད་ང་རང་དེ་ཡུ་ཊུབ་དྲ་རྒྱ་ནས་རང་སྦྱངས་ཡིན། ཨ་ནི་མི་དེ་ཚོ་ཁ་ཤས་ཡང་ཡུ་ཊུབ་དྲ་རྒྱ་ནང་མེད་ཆོག་དེ་ཚོ་ཡང་ང་རང་རོགས་པ་དང་ཨེ་འདྲས་ཕ་མ་དེ་ཚོ་ཡོད་ར། ཕ་མ་དེ་ཚོ་སྐད་ཆ་དྲིས། ཨ་ནི་ཡང་ཨེ་འདྲས་ཨེ་འདྲས་བྱས་ནས་ངས་ད་ང་ཚོ་བོད་པ་ཁ་ལག་འགྲོ་ཡིན་ན་ད་ཡུ་ཊུབ་དྲ་རྒྱ་ནང་ལ་ཞེ་དྲག་མཐོང་ཡས་མི་འདུག་ཨ་ནི་ངས་ད་མི་དེ་ཚོ་རོགས་པ་གྲོགས་མོ་དེ་ཚོ་ཚང་མ་ཕ་མ་དེ་ཚོ་སྐད་ཆ་དྲིས། ཨ་ནི་ཨེ་འདྲས་བྱས་ནས་བི་བཟོ་མྱོང་ར། ཁ་ཤས་ཡང་ང་རང་ཡང་བཟོས། ཨ་ནི་ཞིམ་པོ་ཡོད་ན་ཨ་ནི་ངས་ཨེ་འདྲས་བླུགས་བཞག་ཡོད། ཅིག་བདེ་སྐྱིད་ལགས་ཅིག་ལས་གཞི་དེ་ད་མི་མང་ལ་ཞལ་ལག་བཟོ་སྟངས་སློབ་ཁྲིད་བྱེད་ཀྱི་ལས་གཞི་དེ་འགོ་བཙུགས་ནས་ད་ད་ལྟ་ཕན་ལོ་གསུམ་ཙམ་ཅིག་འགྲོ་གི་འདུག་ཅིག་འདིའི་ཐོག་ནས་ཁྱོད་རང་སྒེར་ལ་ཉམས་མྱོང་དང་ལེགས་སྐྱེས་འདྲ་བོ་ཅིག་ག་རེ་འདྲ་བོ་ཅིག་ཡོང་གི་འདུག་ཁྱོད་རང་ལ་ཤེས་བྱ་དང་མཐོང་རྒྱ་ཐོས་རྒྱ་འདྲ་བོ་ཅིག་ག་རེ་ཡོང་གི་འདུག་ཉམས་མྱོང་ལབ་ན་ད་ཅོ་ཅོ་དང་ང་དཔེ་ཨ་མིང་། ཉམས་མྱོང་ང་རང་དཔེ་མང་པོ་རག་སོང་ཡ། དེ་ནས་ད་ང་རང་དེ་ནས་ང་རང་དེ་གཅིག་པུ་མེད། ང་རང་སྐད་ཆ་བཤད་སྟངས་ཡིན་ནའི་རེད། ཨ་ནི་བི་ཌི་ཡོ་རྒྱག་སྟངས་ཡིན་ནའི་རེད། ཨ་ནི་མི་མཉམ་དུ་ག་རེ་ད་དེ་ནང་ད་མི་མཉམ་དུ་སྐད་ཆ་བཤད་འོ་ར། དེ་ནང་ཀོ་མེན་འདྲ་བོ་བཞག་ཡོད་དོ་ཁོ་རང་ཚོས། དེ་ནང་ལ་དཔེ་ཉམས་མྱོང་ཆེན་པོ་རག་སོང་དེ་ནང་ལ་ཡ། ཨ་ནི་ད་ག་རེ་ཐོག་ནས་ཡིན་ནའི་ཉམས་མྱོང་རང་རེད་ཤག་ད་ཁ་ལག་འདྲ་བོ་བཟོས་ནས་སོ་སོ་ལ་ཉམས་མྱོང་གསར་པ་འདྲ་བོ་རག་ཡོད་དུ་ར། ད་དེ་ནས་གལ་ཆེ་ཤོས་གཅིག་དེ་ཁྱོད་རང་སྒེར་གྱི་ད་ཅིག་སྤྱི་ཚོགས་དྲ་ལམ་གཞན་པ་འདི་འདྲའི་ཐོག་ནས་ཡང་ཞལ་ལག་བཟོ་སྟངས་མང་པོ་ཅིག་སྦྱང་གི་ཡོད་གསུང་དུས་ཙམ་པ་ཞལ་ལག་བཟོ་སྟངས་ཁོ་རང་མ་འདྲ་བ་མང་པོ་ཞེ་པོ་ཅིག་ཤེས་ཡོད་རེད་བ། ལགས། ལས་རིམ་འདི་མཇུག་མ་སྒྲིལ་བའི་གོང་ལ་བདེ་སྐྱིད་སྒྲོལ་དཀར་ལགས་ཀྱིས་ཁ་ཟས་བཟོ་སྟངས་ཀྱི་ད་བརྙན་འཕྲིན་ཚན་པ་འདི་འདྲའི་མང་པོ་ཅིག་བཞག་འདུག་དེ་ཚོའི་ནང་ནས་ཚན་པ་ཐུང་ཐུང་ཅིག་སྤྱན་འབུལ་ཞུ་གི་ཡིན། ད་བརྙན་འཕྲིན་ཆ་ཚང་བ་ཅིག་གཟིགས་འདོད་ཡོད་པ་ཡིན་ན་ཡུ་ཊུབ་ནང་ལ་བདེ་སྐྱིད་སྒྲོལ་ཞེས་པའི་གི་ཁ་བྱང་ལ་ཕེབས་ན་གཟིགས་ཐུབ་ཀྱི་འདུག་ད་འདིའི་ནང་ལ་བོད་ཟས་གཙོ་བོ་གྱུར་པའི་གི་ད་ཧི་མ་ལ་ཡའི་གི་ཁུལ་གྱི་ཞལ་ལག་དང་འཛམ་གླིང་རྒྱལ་ཁབ་འདྲ་མིན་གྱི་ཞལ་ལག་བཟོ་སྟངས་མང་པོ་ཅིག་བདེ་སྐྱིད་སྒྲོལ་ཞེས་པའི་ཁ་བྱང་ལ་ཕེབས་ན་གཟིགས་ཐུབ་ཀྱི་འདུག་ད་དང་པོ་ང་ཚོ་ཁ་ཟས་ག་གི་གྲོ་ཞིབ་དེ་རྫས་རེད། ཨ་ནི་གྲོ་ཞིབ་ལ་དེ་ངས་སྣ་ཁ་གཉིས་ཡུས་བྱེད་ཡིན་ཡོ། ཁྱེད་རང་ཚོ་ངས་ཨ་ཊ་བླུགས་ཡིན། ད་ཁྱེད་རང་ཚོ་ཨ་ཊ་དེ་བེད་སྤྱོད་བཏང་ན་འགྲིག་རེད། མ་བཏང་ན་འགྲིག་རེད་ཡོ། དེ་ལ་ངས་ཚྭ་དང་སྣུམ་བེད་སྤྱོད་བཏང་ཡོད་རེད། ཨ་ནི་དེའི་ཚབ་ལ་ཁྱེད་རང་ཚོ་ད་ཚྭ་ཡུས་མ་བྱས་ན་ཁྱེད་རང་ཚོ་མངར་མོ་གང་ངེས་ཡིན་ན་ཡང་དེ་ནང་བྱེ་མ་ཀ་ར་བླུགས་ནས་འགྲིག་རེད། ད་དེ་ཚང་མ་བླུགས་ཚར་རྗེས་ལ་ང་ཚོ་ཕུར་ཐག་ཡག་པོ་བྱས་ནས་བཏང་ཡ་རེད་ཡ་དེ། ད་སྡེབ་གཅིག་ལ་བརྫི་ཡས་དཀའ་ལས་ཁག་པོ་ཡིན། ཕྱེད་ཀ་ཕྱེད་ཀ་བཏང་། ད་འདི་དེ་ང་ཚོ་ཡག་པོ་བྱས་ནས་བརྫི་བར་ད་སྐར་མ་10་ཙམ་ཡོད། དེ་འཇམ་པོ་མ་ཆགས་ཆགས་བར་དུ་བརྫི་བ་རེད། བག་ལེབ་འདྲ་བོ་བཟོས། ཨ་ནི་ང་ཚོ་འབྲས་ཀྱི་འདི་སྒོར་སྒོར་བྱས་ནས་གཏུབ་པ་རེད་ཡོ། ཨེ་འདྲས་བྱས་ན་དེ་ལས་སླ་འདུག་ཡོ། ང་ཚོ་ཏི་རི་བཟོ་བ་ནི་ལག་པ་ཞེ་དྲག་ན་ཡི་མི་འདུག་ཡོ། ད་ཐུག་ལས་ལབ་ན་ད་ཁ་ཤས་ཡང་མཐུག་པོ་བཞག་མཁན་ཡོད་རེད། ཁ་ཤས་ཡང་ཁྲབ་ཁྲབ་བཞག་མཁན་ཡོད་རེད་ཡོ། ད་འདི་དེ་ཡང་ཨེ་འདྲའི་རིལ་རིལ་བཟོས། ཨ་ནི་ཡང་སྣོད་ཆས་ཅིག་ནང་བླུགས། ཨ་ནི་ཡང་སྣུམ་ལ་མཉེད་ནས་བཞག་པ་རེད། ཡང་ཉུང་མཐའ་ལ་ཆུ་ཚོད་1་2་ཙམ་ཡོ། ད་འདི་མེ་འབྲིང་འབྲིང་སྒང་ལ་ང་ཚོ་སྲེག་བསྡད་རེད་ཡོ། ད་ཁ་ཟས་བྲའུན་མ་ཆགས་ཆགས་བར་དུ་ནི་ཅ་ས་ཡིན་ཡོ། ད་ང་ཀེ་རོན་ཁ་ཟས་དེ་སྲེག་ཚར་ཡིན། སོ་སོ་གང་རག་ལས་རེད། ཨ་ནི་ད་ལྟ་ང་ཚོ་སྣུམ་ནང་བླུགས་ཡོད་ར། ཨ་ནི་མཉེད་ནས་བཞག་ར། ཨ་ནི་ག་ཚོད་ནར་ནར་ཡིན་ནར་ཡོད་རེད་དེ་ཡོ། ཨེ་འདྲས་ཅིག་ཅོབ་སྟིག་གི་གཉིས་ཡིན་ཟིན། ཨ་ནི་ཕར་ཚུར་ནར་ཡོད་རེད་ཡོ། ཨ་ནི་དང་ཤོས་ང་ཚོ་དཀྱིལ་མ་དེ་སྲེག་ཡས་རེད། དཀྱིལ་མ་དེ་ཏིས་བཙོས་ན་ཨ་ནི་ཕར་ཚུར་གཉིས་ཆ་སྦྱར། ཨ་ནི་ཨེ་འདྲས་ཏིས་མཁྲེགས་པོ་མ་ཆགས་ཆགས་བར་དུ་ཟིན་མི་བདེ་བ་ཡོ། མཁྲེགས་པོ་ཆགས་ཚར་བའི་རྗེས་ལ་ཨ་ནི་ང་ཚོ་དེ་སླེབས་བཞག་ན་འགྲིག་རེད། ག་རེ་ཅོབ་སྟིག་དེ་ཡོ། རྣམ་པ་ཚོ་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་བ་དང་། ང་ཚོའི་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ་བཞུགས་གདན་འཇགས་དགོས།